ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་19དང་། ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་11རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། གྲོས་ཚོགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་བའི་སྐོར་དང་། དཔལ་ས་སྐྱའི་སྐྱབས་རྗེ་ཁྱོན་བསྡོམས་ཨ་བྷི་ཀིརྟ་བཛྲ་རིན་པོ་ཆེ་མཆོག་བཞུགས་སྒར་དུ་ཆིབས་བསྒྱུར་སྐབས། བོད་མི་མང་ས་སྐྱའི་སྤྱི་འཐུས་རྣམ་གཉིས་ནས་ཕེབས་བསུ་ཞུས་པའི་སྐོར། བརྟན་བཞུགས་བསྟར་འབུལ་ཐོག་ལ་བཅར་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་60པ་འགོ་འཛུགས་དང་བསྟུན། སུད་སི་བོད་མི་རྣམས་ནས་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་9པའི་ཚེས་11རེས་གཟའ་ཕུར་བུའི་ཉིན་ཏེ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གཉིས་པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་གྲོས་ཚོགས་སུ་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་སྐུའི་གོ་སྟོན་དང་འབྲེལ་དམིགས་བསལ་གྲོས་ཆོད་ཅིག་འཇོག་དགོས་པ་གལ་འགངས་ཆེ་བར་མཐོང་། གྲོས་ཆོད་གཅིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་110ཕྲག་ལྷག་རང་སྐུ་འཚོ་བཞུགས་ཐུབ་པའི་རྟགས་དང་མཚན་མ་ལུང་བསྟན་སོགས་ཡོད་པའི་སྐལ་བཟང་ལན་མང་ཕེབས་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། མགོན་པོ་གང་ཉིད་མུ་མཐུད་བོད་དང་བོད་མིའི་མགྲིན་ཚབ་བོད་དོན་བདེན་མཐའ་གསལ་ཐབས་འཛམ་གླིང་ཁྱོན་ལ་ཞི་བདེ་དང་བྱམས་བརྩེ་དར་རྒྱས་ཡོང་སླད་དུ་སྐུ་ཚེ་བསྐལ་བརྒྱར་བཞུགས་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། ཕྱི་ལོ་2025ཕྱི་ཟླ་7པའི་ཚེས་2ནས་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་15པ་བསྐྱངས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་བོད་ཀྱི་ཞལ་བཞེས་བཟང་པོ་བཀའ་དྲིན་སྨིན་སྩལ་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། རྒྱལ་བའི་བཀའ་བཞེས་ཡོངས་ཁྱབ་གསལ་བསྒྲགས་ཕྱི་ལོ་2011ལོ་དང་འདི་ལོ་བཅས་ཀྱི་དགོངས་དོན་ལས། རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་དབང་གིས་ཐེ་བྱུས་བྱེད་རིགས་བྱུང་ཚེ་ངོས་ལེན་གནང་ཡ་མེད། གཉིས་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་འདི་ལ་ཆེན་པོ་ཅིག་ཡ་བཅུག་དགུང་གྲངས་16ཐོག་ནས་བོད་བསྟན་སྲིད་ཀྱི་ཐུགས་འགན་གཙང་བཞེས་དང་། དེའི་རྗེས་བཙན་བྱོལ་ནང་དམངས་གཙོའི་ལམ་ལུགས་སྲོལ་སྩལ་གནང་ཞིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སྐུ་ངལ་འཛེམ་མེད་ཀྱིས་དཀའ་བ་བརྒྱ་ཕྲག་ལྷུར་བཞེས་མཛད་དེ། བོད་དོན་བདེན་མཐའ་གསལ་ཐབས་སོགས་ལ་རྒྱལ་སྤྱིའི་ནང་རླབས་ཆེན་གྱི་གྲུབ་འབྲས་ཐོན་ཞིང་། མགོན་པོ་གང་ཉིད་ཉིད་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཤིང་། གཞིས་བྱེས་ཆོལ་གསུམ་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་དང་། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཁག་རིས་སུ་མ་ཆད་པ་རྣམས་བཙན་བྱོལ་དུ་སླར་གསོ་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་ལྷག་བསམ་དང་ཐུགས་རྗེའི་འཕྲིན་ལས་ཉག་གཅིག་ལས་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། བོད་མི་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་བཀའ་དྲིན་ལ་རྗེས་དྲན་ཞུ་རྒྱུ། གསུམ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཁོར་ཡུག་དང་བཅས་པ་རྩ་མེད་བཟོ་རྒྱུའི་ངན་བྱུས་ནི་འཇམ་རྩུབ་སྣ་ཚོགས་ཀྱི་སྒོ་ནས་ལག་བསྟར་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་གཙོ་བོ་༧གོང་ས་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་མཛད་འཕྲིན་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དང་ཉམས་པ་སླར་གསོ་ཞུ་ཐུབ་ཡོད་པ་མ་ཟད། དེ་དག་ལ་རྒྱལ་སྤྱིའི་ནང་དོ་སྣང་དང་ཆེ་མཐོང་སླེབས་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་བཀའ་དྲིན་ཉག་གཅིག་ཏུ་གྱུར་ཡོད་པས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མགོན་པོ་མཆོག་གི་དགོངས་གཞི་བཞིན་རང་རིགས་བོད་མི་རྣམས་ཀྱིས་མུ་མཐུད་རྒྱུན་འཛིན་གོང་འཕེལ་ཐུབ་ཐབས་བྱ་རྒྱུ། བཞི་བ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ནང་པའི་གཞུང་ལུགས་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་ཀྱི་སྟོབས་ལ་གཞོལ་ཞིང་། སྟོན་པ་ཤཱཀྱ་ཐུབ་པའི་དམ་ཆོས་ཟབ་མོ་སྙིང་དོན་རྒྱུད་ལ་འཁྲུངས་ནས། དད་ལྡན་ནང་པ་རྣམས་ལྟ་ཅི། དེང་དུས་སྙན་གྲགས་ལྡན་པའི་ཚན་རིག་པའི་མཉམ་ནང་པའི་གཞུང་ནས་སེམས་ཁམས་རིག་པའི་ཐད་བགྲོ་གླེང་གནང་ཐུབ་པ་བྱུང་བ་མ་ཟད། གདན་ས་ཁག་གི་ནང་ཚན་རིག་སློབ་གཉེར་གསར་གཏོད་སོགས་ཆོས་ལུགས་ཡོད་མེད་ཁྱད་མེད་ཀྱིས་ཀུན་གྱིས་གུས་བརྩི་ཞུ་ཡུལ་དུ་གྱུར་ཅིང་། དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེང་དུས་ཤེས་ཡོན་གྱི་སྤྱིའི་སློབ་གཞིའི་ཁོངས་སུ་འཇུག་ཐུབ་པར་བརྟེན། ཆུང་བྱིས་པའི་དུས་ནས་བཟང་སྤྱོད་གོང་འཕེལ་ཐུབ་པ་བཅས་བོད་བརྒྱུད་ནང་བསྟན་ལ་འཛམ་གླིང་ནང་དམིགས་བསལ་དགའ་གུས་དང་དོ་སྣང་བྱེད་གཞི་ཞིག་ཏུ་གྱུར་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁོ་ན་ལས་བྱུང་བར་བརྟེན་བཀའ་དྲིན་བླ་མེད་དུ་ཆེ་ཞུ། ལྔ་པ། མགོན་པོ་མཆོག་བཙན་བྱོལ་དུ་བཞུགས་རིང་བོད་ཀྱི་བདེན་པའི་འཐབ་རྩོད་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དང་། འཛམ་གླིང་ཡུལ་གྲུ་བྱམས་དང་སྙིང་རྗེའི་ལམ་སྟོན་ཞི་བདེའི་སྣེ་ཁྲིད་མཛད་པ་སོགས་ལ་བརྟེན། མིང་དོན་མཚུངས་པའི་བྱམས་བརྩེའི་བདག་ཉིད་དང་ཞི་བདེའི་དེད་དཔོན་གྱི་མཚན་སྙན་ཡོངས་གྲགས་སུ་ཐོབ་པ་བྱུང་ཡོད་པ་མ་ཟད། ཕྱི་ལོ་1989ལ་འཛམ་གླིང་ཐོག་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་སོགས་ཁྱོན་གཟེངས་རྟགས་དང་ཆེ་བསྟོད་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་ཡོད་ཅིང་། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིན་དངོས་སུ་ཕྱག་བསྟར་མཛད་བཞིན་པ་དེར་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་དང་རྒྱབ་སྐྱོར་ལག་བསྟར་ཞུ་བཞིན་ཡོད་པ་སོགས་ནི་བླ་ན་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་ཏུ་གྱུར་ཡོད་པས་བཀའ་དྲིན་ཆེ་ཞུ་རྒྱུ་དང་། རང་རིགས་ཚོས་རྗེས་སུ་འཇུག་པའི་སྐྱེ་བོ་ཚང་མས་ལག་བསྟར་ཡོང་ཐབས་ཀྱི་འབད་བརྩོན་བྱ་དགོས་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རབ་གནས་ཤིང་སྦྲུལ་ཕྱི་ལོ་2025ཕྱི་ཟླ་9འི་ཚེས་11ལ། ཨ་ནི་གྲོས་ཆོད་ཀྱི་དོན་ཚན་གཉིས་པ་དེ་ནང་ལོགས་ལ་ད་ནང་རྒྱ་ལོ་རྙོག་ཀློག་མཁན་གྱི་ཐོག་ནས་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་གི་དེ་ང་ཚོ་ཆེན་པོ་ཟེར་དེ་ཡར་བཅུག་གནང་རོགས་གནང་ཟེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་དེ། དེ་ཡིན་དུས་ད་དེ་ནས་ང་ཚོ་ནང་དོན་དུ་གྲོས་ཆོད་ཀྱི་ཚིག་བཅད་ཀྱི་ཐོག་ནས་ད་ག་རང་བསྡད་པ་བྱུང་སོང་། དེ་ནི་ད་དེ་གཏན་འབེབས་ཞུ་ཡ་ལ་དགག་བྱ། གྲོས་ཆོད་དོན་ཚན་ལྔ་པོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཐུགས་རྗེ་གནང་། གཞན་ཡང་ད་རིང་གྲོས་ཚོགས་ལས་ཉིན་གཉིས་པའི་ཐོག་ལ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེ་འབྲེལ་བགྲོ་གླེང་གནང་ཡོད་པ་རེད། དཔལ་ས་སྐྱའི་སྐྱབས་རྗེ་འཁོན་གདུང་ཨ་བྷི་ཀིརྟ་བཛྲ་རིན་པོ་ཆེ་མཆོག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་ཐོག་ལ་དབུ་བཞུགས་སླད། ཁ་ཉིན་ཕྱི་ཚེས་9རེས་གཟའ་མིག་དམར་ཉིན་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྐབས་དེར་ག་གལ་གནམ་ཐང་དུ་བོད་མི་མང་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམས་དང་ལྷོ་ཁའི་སྐྱིད་སྡུག་ཚོགས་པ། ཨི་ཏི་ཁའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་གོང་བཞུགས་སྒར་དུ་བརྟན་བཞུགས་བསྟར་འབུལ་ཐོག་ལ་བཅར་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་གྲུབ་རྗེས། བོད་པའི་གཞོན་སྐྱེས་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་དབུ་ཁྲིད་རྣམ་པས་ད་ལན་བོད་ཀྱི་གཞོན་སྐྱེས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པར་ཡི་རང་བསྔགས་བརྗོད་དང་འབྲེལ། རང་རེའི་གཞོན་སྐྱེས་རྣམ་པས་བོད་མི་རིགས་ཀྱི་འཐབ་རྩོད་ཐོག་ལ་ཁུར་མཉམ་ལེན་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། དེ་འདྲའི་སོང་ཙང་ད་ཞུས་ཀྱི་སོ་སོ་གི་མི་རིགས་གཅིག་གི་རྩ་དོན་ལ་ལས་ཀ་བྱེད་ཡ་དང་སོ་སོ་སྒེར་གྱི་ཁེ་ཕན་ད་སྒེར་གྱི་དེ་ཡོད་དེ་ཡོད་ར། ད་སྒེར་ཁེ་ཕན་ཚང་མ་ལྟ་དགོས་རེད། ཡིན་ནའི་སྒེར་ཁེ་ཕན་བྱེད་ན་མི་རིགས་གཅིག་གི་ལས་ཀ་བྱེད་ན་སོ་སོ་སེམས་པ་ནང་འདོད་པ་ཁེངས་པ་ད་ག་ཡིན་ནའི་འདྲ་ཡ་མི་འདུག་ལབ་ནས་ཞུ་ཡ་ཡིན། ང་རང་ལས་བྱེད་ལ་ཡི་ཞུ་གི་ཡོད། ནམ་རྒྱུན་ང་ཚོ་གི་ཡང་ཚོགས་འདུ་དེ་འདྲ་ཆུང་ཆུང་དེ་འདྲ་ལ་ཡི་ཞུ་གི་ཡོད། མི་ཚེ་ནང་ལ་འགྱོད་པ་ཐེངས་མ་གཅིག་སྐྱེས་མ་སོང་ལབ་ཡ་ཅིག་ད་སོ་སོ་མི་རིགས་དེ་དྲན་པ་མ་བརྗེད་ན། དེ་ཡིན་ན་ད་ཚང་མ་ལ་ང་ཞུ་ཡ་ལ་སོ་སོ་བོད་དེ་ག་དུས་ཡིན་ན་དྲན་པ་མ་བརྗེད་རོགས་བྱེད། མི་རིགས་དེ་རྩ་དོན་དེ་དྲན་པ་མ་བརྗེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་དེ་ལྷག་བསམ་དང་སེམས་ཤུགས་ད་སྙིང་སྟོབས་ཟེར་གི་དེ་ཆེན་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ཀྱི་བརྟན་བཞུགས་ཕུལ་ཐུབ་པ་དེ་ཞེ་པོ་ཡག་པོ་བྱུང་ཤག་དེ་ནི་ཚང་མ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ནས་མ་འོངས་པ་ཡིན་ན་ད་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གནད་དོན་ག་རེ་ཡིན་ན་ཡང་ང་ཚོ་གདོང་ལེན་བྱས་ནས་མདུན་སྐྱོད་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་དཔེ་ཡོད་རེད། ད་ཉི་མ་དེ་སྤྲིན་པའི་འོག་ལ་རྟག་པར་བསྡད་ཡ་ཡོད་མ་རེད་ལབ་པ་རེད། ད་ཉི་མ་དེ་སྤྲིན་པའི་འོག་ནས་ཐར་ཡ་གི་དུས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཟླ་བ་དེ་ཨ་ནི་མུན་པའི་གི་འོག་ལ་རྟག་པར་གནས་ཐུབ་ཀྱི་མ་རེད། ཁོ་ཟླ་བ་དེ་ཉི་མ་གཅིག་ཤར་ཡ་གི་དུས་ཚོད་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་དེང་སང་རྒྱལ་སྤྱིའི་ཆབ་སྲིད་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ཨེ་ཤེ་ཡ་ནང་ལོགས་འགྱུར་བ་ག་ཚོད་འགྲོ་གི་འདུག་དེ་ནི་གཙོ་བོ་གཞོན་སྐྱེས་དེ་ཚོ་གི་འགན་འཁུར་ནས་རེད་བ། ཨ་ནི་ཅིག་དྲང་བདེན་དང་ལྷག་བསམ་དང་ཨ་ནི་སྙིང་སྟོབས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ད་ང་ཚོ་གཅིག་གཅིག་ལ་སྐུལ་མ་གནང་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་བདེ་དོན་འཐབ་རྩོད་གནང་ཡ། ཨ་ནི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་གནང་ཡ། ཨ་ནི་དེ་ཚོ་ཐོག་ལ་ཡ་དུས་ཚོད་མང་བ་བཏང་ཐུབ་ན་ཏན་ཏན་གྱི་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ད་ད་རིང་ཁྱེད་རང་ཚོ་གཞོན་སྐྱེས་ཚོ་གི་སྣེ་ཁྲིད་ནས་བྱེད་ཀྱི་ཡོད་དུས། ང་ད་རིང་འདི་གཞོན་སྐྱེས་གཉིད་སད་པའི་ཉིན་མོ་རེད་ཟེར་ཡ་ལབ་ལབ་མཁན་གྲོགས་བྱུང་། གཞོན་སྐྱེས་རང་གི་སྣེ་ཁྲིད་ནས་བྱེད་ཡོང་དུས་གཞན་པ་སུ་གཅིག་གིས་ཐེ་བྱུས་མེད་པ་བྱས་བྱས། ད་awakening འདྲ་བོ་ཅིག་གཞོན་སྐྱེས་ཀྱི་ར། Youth Awakening ཟེར་བ་ཅིག་ང་རང་འདུག་ཕྱིན་ཚོར་སོང་། ད་རིང་འདི་འགོ་བཙུགས་པ་ཙམ་དུ་མ་ཡིན་པའི་གི་མ་འོངས་པ་མུ་མཐུད་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཕན་རླབས་ཡོང་ཡ་གི་ཆེད་དུ་བསམ་བློ་བཏང་ཡ་དང་ལས་ཀ་ལ་འཇུག་ཐུབ་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ། མཇལ་མོལ་སྐབས་སུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་བྱུང་རིམ་དང་སྒྲོམ་གཞི། ངོ་བོ། འགན་དབང་། ཁྲིམས་ཞིབ་ཁང་འོག་མ་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་གཞོན་སྐྱེས་དབར་འབྲེལ་མཐུད་དང་མཉམ་ཞུགས་གོང་འཕེལ་གཏོང་ཐབས་ཀྱི་བརྗོད་གཞིའི་འོག་ལ་གསུང་བཤད་གནང་ཡོད་པ་རེད། ཁ་ཉིན་སྤྱི་ཟླ་9་པའི་ཚེས་8་རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་60་པ་འགོ་འཛུགས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་རྒྱལ་ཚོགས་ཀྱི་མདུན་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཞི་བའི་ངོ་རྒོལ་གྱི་འདུ་འཛོམས་འདིའི་ཐོག་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་རེ་ནེ་ལོན་ཇེད་ལགས། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་རྩིས་པ་བསྟན་འཛིན་ཆོས་བཟང་ལགས། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཞོན། སྤྱི་ཟུར་རྣམ་པ། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་སྐུ་ཚབ། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་80་ལྷག་ལྷན་འཛོམས་བྱུང་འདུག་འདུ་འཛོམས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན། བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་རིག་གཞུང་དང་སྐད་ཡིག་རྩ་མེད་གཏོང་གི་ཡོད་སྐོར་གསལ་སྤྲོད་གནང་བ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ལ་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཡོང་བའི་ཞབས་སྐུལ་གནང་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་བཞིན་པའི་སྐབས་སུ་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐོག་ལ་ཞུ་སྙན་ཞིག་ཀྱང་ཕུལ་ཡོད་པ་རེད། གཞི་རྩའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏྲག་མཆོག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་60་པ་འགོ་འཛུགས་སྐབས་སུ། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་ནང་གི་ཡུ་གུར་དང་ཁ་ཆེ་མི་རིགས་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དེ་ཡར་རྒྱས་ཀྱི་རྣམ་པ་མེད་པ་གསལ་སྟོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་ག་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།